ཀརྨ། སིཊ་ག་ནས་འདུག་སིཊ། ད་དེར་འགྲོ་ཡ་རེད། Let's go. ལག་པ་བརྡབས་ས་ཚང་མ་ཡིན། ཝའོ། ད་ང་ཚོ་སི་ཊི་ཝོག་སླེབས་ཡོད་ད་དེ། ལྡི་ལི་གི་ཁྱམས་ས་སྐད་གྲགས་ཆེ་ཤོས་དེ། སི་ཊི་ཝོག་ས། Let's go. ད་འགྲོ་ཡ་རེད་ཤག་དེ། མོ་ཊ་གཉིས་ཡོད་ད་ང་ཚོ་ལ། འཕྲིན་ལས་མོ་ཊ། འཕྲིན་ལས་མོ་ཊ་བྱས། བེག་ལ་གང་། Let's go. ད། ཊེག་ཊར། རྒྱ་གར་ཌྲའི་ཝར་སི་ཀིལ། ཨུ་སྟ་ཅིག་གིས་བཀག་སོང་ལ། ག་པར་བཀག་རེད་ཨུ་སྟ། ག་ནེ་ཤ་ཧོ་ཊལ། ག་ནེ་ཤ་ཧོ་ཊལ། ད་ཊི་ཡོད་ས། ཨའིས་ཀྲིམ་ཡོད་ས། པར་ལར་བར། ཨི་ཊ་ལི་ལ་རེད། ཚ་དོ་རེད་རེད། ད་བར་ཨི་ཊ་ལི་ཞིམ་པོ་འདྲ་པ། སའུཐ་ཨི་ཊ་ལི་ཡིན་ཡ། སའུཐ་ཨི་ཊ་ལི། ཨི་ཡིན་ན་ཡིན། འདི་པོ་ལ་རེད། བྷི་རེག་ཕཱསི་ནི་ཏག་ར་ཟ་ཤོས་ཡིན། ཨབ་ཅ་ལོ། ད་ང་ཚོ་རོགས་པ་ཚོ་མོ་ཊ་དེ་རྒྱབ་ལོགས་ལ་འཕྲིན་ལས་མོ་ཊ་དེ། ནང་ལ་འབྱོར་ཚར་ད་འབྱོར་ལ་པབ་དེ་ཚང་མ། ཚང་མ་འབྱོར་ལ་པབ་དེ། འགྲོ་ད། Welcome to America. འཕྲིན་ལས་ཀྱི་པ་ཕ་རེད་ཤག་འགྲོ། ལགས་སོ། ཐུགས་རྗེ་ཆེ། ཐར་མ་གོ་ལ་ཏར་གོ། བའི་བའི་བཏང་ལོང་མི་འདུག་བས། པུ་ར་བི་ཛི་རེད་ཤག་ལགས་སོ་ལགས་སོ། ཤོག་ཤོག་ད། བའི་བའི། འདི་གནམ་ཐང་ཡིན་མདོག་ཁ་ཡོད་ད། ཆུང་ཆུང་བྱས། ད་ནང་ལོགས་འགྲོ་ཡ་རེད་ཤག་ཀརྨ་ལགས་ང་ཚོ་གི་སྦྱིན་བདག་རེད་ད། ཀརྨ་ལགས། རེད་བ་ཀརྨ། ང་ཚོ་གི་མི་དྲུག་གི་གནམ་གྲུའི་སྦྱིན་བདག་རྒན་ཀརྨ་ར་ལས། ཀརྨ་དེ་ལོ་ཀལ་རེད། དེ་བ་འགྲོ་འགྲོ་ར་གནམ་ཐང་གནམ་གྲུ་དེ་ལ། ད་ང་ཚོ་རོགས་པ་ཚོ་གཉིས་འགྲོ་ས་སི་ད། ད་རི་མོ་ག་ནས་ཡིན་འདུག་འོ་དེ་བྲིས་ཤིག་གཟིགས་པ་ག་ལ། Okay, let's go. དེ་ནས་ང་ཚོ་གནམ་གྲུ། བཱས། བཱས་ད་གོང་བ། དེ་བཱས་ང་ཚོ་སྐྱེལ་ས་དེ་བར་དུ་ཡོད། ད་དེར་འགྲོ་ཡ་རེད། Let's go. ད་ནང་ལོགས་སྡོད་རེད་ཤག་ཀརྨ། སིཊ་ག་ནས་འདུག་སིཊ། སིཊ་ཡག་ཤོས་གོང་ཆེ་ཤོས་ཀརྨ་ག་ཅིག་སིཊ་བདམས་བྱེད་ཀྱི། ང་ག་ཅིག་སིཊ་རེད་འདུག་ད་ཀརྨ་འཇུས་ཤག་ང་ཚོ་མི་གསུམ། མི་གསུམ་སྒང་ལ་ཡོད་རེད། གནམ་གྲུ་ནང་ཉར་མཁན་ཚ་ཤོས་ཀརྨ་རེད་འདུག་ད་གི། ཀརྨ་སྟོན་དང་། སེན་ཌ་ཝིཆ་སྟོན་དང་། སྒོར་མོ་200་རེད་ཤག་སེན་ཌ་ཝིཆ་སྒོར་མོ་200་ག་ཟ་དེ་ད་གཅིག་པོ་གཅིག་པོ། ཀོ་ཧྥི་ཅིག་ང་སྒོར་མོ་200། སྒོར་མོ་400་བའི་ཅ་ལག་ཟས་ཚར་ཡིན། ང་ཚོ་སུ་ལ་ཡོད་མ་རེད། ད་ཀརྨ་གཅིག་པོ་རེད་ཤག་ཀརྨ་སྟོན་དང་། ཀརྨ། སེན་ཌ་ཝིཆ་སྟོན་དང་། ཀརྨ་ཉར་མཁན་རེད་ཤག་ཚང་མ་སྟོང་པ་རེད་ཤག་དེ། དྲན་མ་གཡུག་སྐྱེ་གནམ་གྲུ་པུ་ར་བྱེད་དེ་ཤག་གནམ་གྲུ་དུ་ཆ་གཡུག་སྐྱེ་དཀོན་མཆོག་གསུམ། And they are get now, but just to assure you that it's all fine now. We are out of the weather system and going for a landing. Yes. Thank you. ཞེ་ན་ཚོ། ཞེ་ཟེར་ཆེན་པོས། ཞུ་ཞེ་ཅིག་གི། ཀརྨ་ངོ་སྤྲོད་བྱེད་དུ། ཀརྨ་ཞེ་ཟེར། ཞེ་མ་ཟ། ཨོ་ཇོ་ཡེ་དོ་ཇོ་ཡོད་ད་ལྟ་ལག་པ་བརྡབ་ཅིག་གི། ལག་པ་བརྡབ་ས་ཚང་མ་ཡིན། ཚང་མ་ཞེ་ཡིན་ཟེར་ད། ཆོས་སུ། ཚང་མ་དགའ་ཐག་ཆོད་དེ་ཞིག་གི། དགེ་འདུན་པ་ཚོ་ཀམ་བལ་འགྲོ་མང་པོ་ཞིག་ཁྱེར་སླེབས་འདུག་ད། ཨ་ལེ། Finally. Finally སླེབས་སོང་ད་ང་ཚོ། སིཊ་བ་བ་རེ་ཞིག་གི་དཀོན་མཆོག་གསུམ་ལགས་ལགས། གནམ་གྲུ་ག་འདྲ་རིང་པོ་འདུག་ད། ད་ཕའི་ནལ་ལི། ཀརྨ་ཕའི་ནལ་ལི་རེད། ཀརྨ་སླེབས་སོང་ད་ཕའི་ནལ་ལྡི་ལི་ལ། ལྡི་ལི་གནམ་ཐང་ཡིན་མདོག་ཁ་པོ་འདུག་ད་ཆུང་ཆུང་ཞུ་ད་ག་མགོ་ཐུག་འགྲོ་བྱེད་དེ། ལྡི་ལི་སླེབས་སོང་ད་ལྡི་ལི་ཊར་མི་ནལ་2། མོ་ཊ་སླེབས་སོང་ས། མོ་ཊ་གཅིག་ལ་1100། མོ་ཊ་ཆུང་མདོག་ཁ་པོ་འདུག་ད་གོབ་ཏོ་འགྲོ་རེད་ཤག་1100་རེད་ཤག་ཨོ་ཁེ། ད་དེ་སྐྱིད་མདོག་ཁ་པོ་འདུག་ད་ས་ཆ། ཝའོ། ད་ང་ཚོ་སི་ཊི་ཝོག་སླེབས་ཡོད་ད་དེ། ལྡི་ལི་གི་ཁྱམས་ས་སྐད་གྲགས་ཆེ་ཤོས་དེ། སི་ཊི་ཝོག་མོལ་དེ་ཡོད། ད་འགྲོ་ར་ཨེན་ཊི་རན་སི་དེ་ནང་རེད། ཀརྨ་གི་ཤོ་པིང་བྱས་རེད་ཞེ་བའི་བེཌ། ད་པར་སོ་ནལ་བེཌ་ར་ཉོས་ཨེ། ཨེན་བེ་གི། ཀརྨ་ཅི་ཉོས་ན། ཧང་གོ་ཧང་གོ། ཧང་གོ་ཉོས་ཤིག་ཀརྨ། ཨ་ལ་ཧང་གོ་ཅིག་ལྟ་ག་སླེབས་དེ། ཐུར་མ་ཡག་པོ་འདུག་ཨེ། ལྷ་ས་ཀེ་ཕི་རེ་སི་ཊོ་རེན་ཅའི་ནིས་མེ་ནིའུ། ལན་ཆི་ཞིམ་པོ་ཅིག་ཟ་བ་མ་རེད་ང་ཚོ། ག་རེ་ཟ་དགོས་ཡིན་ན། ཐུག་པ་མོག་མོག་འཐེན་ཐུག་ཨེ་མ་ད་ཛི་ཟ་དགོས་ཟེར་ད་ཞིམ་མདོག་ཁ་པོ་འདུག་ད་ཨེ་མ་ད་ཛི། पंजाब की बस्ती। པན་ཇབ་བྷ་སྟི། མི་དང་མོ་ཊོ་དང་སྦག་སྦག་དང་པོར་ཆག་འགྲོ་སྐོར་དང་ཨ་ཧ། ད་དེ་ཁ་ལག་ཞིམ་པོ་ཡོད་ད་དེ་བ་ལ། ཨོ་པོ། སུ་སུ་འདུག་ལྟ་བ་མ་རེད་ལམ་ཁ། པན་ཇབ་བྷ་སྟི་སླེབས་སོང་ན། པན་ཇབ་བྷ་སྟི་སླེབས་སོང་འདི་ཚོང་ཁང་གཉིས་དེ་ཡིན་གཅིག་མིན་གཅིག་འགྲོ་བར་ད་ང་ཚོ་ཡོད། ག་དུས་འགྲོ་བ་ན་མི་འཚང་ཁ་འགྲོ་ལེགས་འདུག་ད་དེ་བ་ལ་དཀོན་མཆོག་སི་པན་འདྲ་མི་འདྲ་འདུག་ཀྱེ། ག་རེ་ཉོས་འདྲ་པོ་རེད་སི་པན། ག་རེ་ལ། ཨོལ་ཊའུན། ཨོལ་ཊའུན། རྒྱ་གར་ལ་ཉོས་ན་ཁྱེད་རང་འདྲ་གི་མ་རེད། སིང་ག་པུར་བ་ཅག་ཨོལ་ཊའུན་སླེབས་ཤག་ཁྱེད་རང་རྒྱ་གར་ལ་ཉོས་ན་འདྲ་གི་མ་རེད། ཨ་ཅག་ག་ཚོད་རེད། ག་ཚོད་རེད། 1850། ཨ་ཕོ། 1850་རེད་ཤག་ཝེ་1850། ལགས་སོ། ཉོ་ན་ན་ཉོ། ད་འདིར་ད་ཉོ་ས་ཡོད་ན་མེད་ན། ཤོ་པིང་ཉོ་ས་ཡོད་ན་མེད་ན། ལྡི་ལི་ག་ཅི། ནང་ལོགས་ཅིག་འགྲོ། ཅ་ལག་ག་རེ་འདུག་ལྟ། देखते हैं क्या क्या मिलता है। नया क्या है? क्या है? ये भी नया है बाबू, ये भी नया है। पुना मिर्ची। ये भी नया है। क्रिस्पी चिकन। झटका है, झटका। वो कांदा लहसुन मसाला बोल के ना, वो है ना। སྐམ་པོ་སྐམ་པོ་ཞིམ་མདོག་ཁ་པོ་འདུག་ད། གྲབས་ར་འདི་ཞིམ་མདོག་ཁ་པོ་འདུག་ད། ཨམ་ཨ་ཅར་དེ་སྐམ་སྐམ་རྒྱུ་ཡིན་ས་ད། ཡ་ཁ་སང་གནམ་ཐང་ལ་ངས་ཡུ་སྐྱེ་གང་། འདི། འདི་ཁྱེད་ཀྱི་རོ། མ་ན་ལི། མ་ཨ་ཅར། ཅ་ལག་ཉོ་ཡ་ཚང་མ་འདི་འདུག་ད། ཝའི་འདི་ཨའི་སི་ཀྲིམ་རེད། བོད་པ་རྒྱ་གར་ཚང་མ་གི་ཅ་ལག་ཡོད་ད་འདི་ནང་། ཀོ་ཧྥི་ཞིམ་མདོག་ཁ་པོ་མི་འདི། མ་ཎི་སི་པན། སི་པན་འདྲ་མི་འདྲ་འདུག་ད། བྷི་རི་ཊི་བེ། ཧ། ཨིམ་ལི་ཨིམ་ལི། ཨིམ་ལི་ཨིམ་ལི། པ་ཏི་ལ་ས། མི་ག་ནི་མང་པོ་འདུག་ད་ལམ་ཁར་འགྲོ་ཡིན། བ་ཀོར། ནོར་གླིང་གྷི་ལེ་རི།